རྣམ་པ་ཚོས་ད་ལྟ་གསན་གཟིགས་གནང་བཞིན་པའི་ཡང་བརྙན་དེ་བོད་ནང་ལ་ཡང་བསང་གསོལ་བཏང་བཞིན་པའི་བརྙན་རེད་བསམ་གྱི་ཡོད་ཀྱི་རེད། ཡིན་པ་ཡིན་ནའི་ལས་དེ་བསང་གསོལ་དང་འབྲེལ་བ་ཅི་ཡང་ཡོད་མ་རེད། དེ་ལས་ལྡོག་སྟེ། འདི་ནི་ད་སྐབས་བོད་ནང་རྒྱ་ནག་གཞུང་ཙམ་མིན་པར་རྒྱ་མི་ཚོས་བོད་ཀྱི་ཁོར་ཡུག་ལ་ཡང་གནོད་འཚེ་ཚབས་ཆེན་བཟོ་བཞིན་པའི་བརྙན་རེད། དེ་ཡང་སྤྱི་ཟླ་9་པའི་ཚེས་19་ཉིན་རྒྱ་ནག་གི་སྒྱུ་རྩལ་བ་ཚའེ་གོ་ཆང་ཟེར་བ་ཞིག་གིས་དུས་རབས་མང་པོའི་ལོ་རྒྱུས་ལྡན་པའི་བོད་གཞིས་ཀ་རྩེ་རྒྱལ་རྩེ་རྫོང་ར་ལུང་ཁུལ་གྱི་རིའི་སྟེང་དུ་ཡང་ཤུགས་དྲག་ཆེ་བའི་ཚོན་མདོག་འདྲ་མིན་གྱི་ཤོག་སྦག་སྤར་ནས་བོད་ཀྱི་ཁོར་ཡུག་ལ་ཡང་གཏོར་བཤིག་དང་རི་སྒང་ལ་གནས་པའི་སྲོག་ཆགས་ལ་ཡང་གནོད་འཚེ་ཚབས་ཆེན་བཟོ་བཞིན་པའི་གནས་རེད། དེ་འདྲ་སོང་ཙང་ཁོང་གིས་གནས་དེ་དྲ་ལམ་ཐོག་ལ་ཡང་ཁྱབ་སྤེལ་བྱས་པའི་རྗེས་ལ་ཡང་བོད་ནང་བོད་མི་མང་པོ་ཞིག་གིས་བློ་འཚབ་དང་འབྲེལ་ནས་རྒྱ་མི་ཁོང་ལ་ཡང་སྐྱོན་བརྗོད་མང་པོ་ཞིག་བྱེད་མུས་ཡིན་འདུག་དུས་རྒྱུན་རྒྱ་ནག་གཞུང་གིས་བོད་མི་ཚོ་རི་སྒང་ལ་ཡང་བསང་གསོལ་བཏང་བར་ཕྱིན་པ་ཡིན་ན་ཡང་དམ་དྲག་དང་བཀག་སྡོམ་ཤུགས་ཆེན་བྱེད་མུས་ཡིན་པ་རེད། ད་རེས་བོད་རྒྱལ་རྩེ་ར་ལུང་ཁུལ་གྱི་རིའི་སྟེང་དུ་ཤུགས་དྲག་ཆེ་བའི་ཚོན་མདོག་འདྲ་མིན་གྱི་ཤོག་སྦག་དེ་སྤར་དགོས་པའི་རྒྱབ་ལྗོངས་ཀྱི་དམིགས་ཡུལ་ནི། སྒྱུ་རྩལ་གྱི་ལམ་ནས་Arc'teryx ཞེས་པའི་ཚོང་ལས་ཁང་དེ་ཁྱབ་བསྒྲགས་བྱེད་ཡ་གཙོ་བོ་དམིགས་པ་ཞིག་ཡིན་འདུག་ཤུགས་དྲག་ཆེ་བའི་ཤོག་སྦག་སྤར་མཁན་རྒྱ་མི་ཁོང་གིས་བརྗོད་པར་གཞིགས་ན། ཤོག་སྦག་ཁྱོན་145་སྤར་བའི་ཐོག་རིང་ཚད་མི་ཊར་3000་ཙམ་ཡོད་པ་དེའི་ནང་ནས་ཚོས་གཞི་སྔོན་པོ་དང་དཀར་པོ། ལྗང་གུ། སེར་པོ་ཡོད་པ་སོགས་བརྗོད་འདུག་རྒྱ་མི་སྒྱུ་རྩལ་པ་ཚའེ་གོ་ཆང་ཟེར་བ་ཁོང་གིས་བརྙན་དེ་དྲ་ལམ་ཐོག་ནས་བཞག་པའི་རྗེས་ལ་ཡང་མི་མང་པོ་ཡིས་བོད་ཀྱི་ཁོར་ཡུག་ལ་ཡང་གཏོར་བཤིག་བཏང་བའི་སྐྱོན་བརྗོད་ཤུགས་ཆེན་བྱས་པར་བརྟེན། བརྙན་དེ་དྲ་ལམ་ནས་མར་ཕྱིར་འཐེན་བྱེད་དགོས་པ་ཆགས་འདུག་མཐའ་མ་དེ་ལ་ཡང་། ཁོང་གིས་བརྙན་དེ་དྲ་ལམ་ནས་ཕྱིར་འཐེན་བྱས་པའི་རྗེས་ལ་ཡང་གཞི་ནས་རྒྱ་ནག་གི་གཞིས་རྩེ་གྲོང་ཁྱེར་གྱི་འབྲེལ་ཡོད་ཚན་པ་ནས་བརྟག་དཔྱད་ཚོགས་ཆུང་བཙུགས་ཏེ་བརྟག་དཔྱད་བྱ་རྒྱུ་ཡིན་པ་ཚེས་21་ཉིན་བརྗོད་འདུག་པ་མ་ཟད། བརྟག་དཔྱད་ཀྱི་མཐའ་མའི་གྲུབ་འབྲས་ལ་གཞིགས་ཏེ་ཁྲིམས་ཐོག་ནས་ཉེས་པ་གཏང་དགོས་མིན་ཐད་ཐག་གཅོད་བྱ་རྒྱུ་ཡིན་ལུགས་བརྗོད་འདུག་སྤྱིར་བཏང་ནས་སྒྱུ་རྩལ་ཟེར་བའི་ཐོག་ནས་བོད་ཀྱི་ཁོར་ཡུག་ལ་ཡང་གནོད་འཚེ་བཏང་བའི་བྱེད་སྟངས་འདིར་དྲ་ལམ་ཐོག་ནས་སྐྱོན་བརྗོད་དང་བསམ་ཚུལ་བརྗོད་མཁན་མང་པོ་ཞིག་བྱུང་བའི་ཁོངས་སུ་བོད་ཀྱི་རྩོམ་པ་པོ་ཚེ་རིང་འོད་ཟེར་ལགས་ཀྱིས་སྒྱུ་རྩལ་པ་དེའི་བྱ་སྤྱོད་འདི་ནི་བཙན་རྒྱལ་རིང་ལུགས་ཀྱི་བྱ་སྤྱོད་ཞིག་ཡིན་པ་གསུངས་འདུག་སྤྱིར་བཏང་ནས་ཧི་མ་ལ་ཡའི་རི་རྒྱུད་དུ་གནས་པའི་བོད་མཐོ་སྒང་གི་ཁོར་ཡུག་ལ་ཡང་གནོད་འཚེ་ཆེ་བའི་ཤུགས་དྲག་ཆེ་བའི་ཤོག་སྦག་སྤར་ཆོག་པའི་ཆོག་མཆན་སུས་སྤྲད་ཡོད་མེད་ཐད་དྲི་བ་གཏོང་མཁན་ཡང་མང་པོ་ཞིག་བྱུང་བཞིན་འདུག་པ་མ་ཟད། ཤོག་སྦག་གི་རྫས་འགྱུར་གྱི་གད་སྙིགས་ཀྱིས་ས་ཆ་དེར་གནས་པའི་སྲོག་ཆགས་ལ་ཡང་ཐད་ཀར་གནོད་འཚེ་ཕོག་སྟེ་འཕེལ་རྒྱས་ཡོང་མི་ཐུབ་པ་ཆགས་སྲིད་པ་དང་། སྒྱུ་རྩལ་པས་རང་ཉིད་ཀྱི་བརྩམས་ཆོས་ཆེད་དུ་ཁོར་ཡུག་ལ་ཡང་གཏོར་བཤིག་གཏོང་མི་རུང་བ་སོགས་ཀྱི་སྐྱོན་བརྗོད་བྱེད་མཁན་ཡང་མང་པོ་ཞིག་བྱུང་བཞིན་འདུག་གཞི་རྩའི་ཆ་ནས་རྒྱ་ནག་གི་སྒྱུ་རྩལ་པ་ཁག་ཅིག་གིས་བོད་མཐོ་སྒང་གི་དམིགས་བསལ་ས་ཆའི་ཆགས་བབ་ཀྱི་གནས་སྟངས་དང་། ཡུལ་ཁམས་ཁོར་ཡུག་ལ་ཡང་གཞིགས་ཏེ་བོད་མིའི་ཡུལ་སྲོལ་གོམས་གཤིས་ལ་ཡང་གུས་ཞབས་དང་བརྩི་བཀུར་གང་ཡང་མེད་པར། རང་ཉིད་ཀྱི་མིང་དང་སྐད་གྲགས་ཁོ་ནའི་ཆེད་དུ་གང་བྱུང་གི་སྒྱུ་རྩལ་བརྩམས་ཆོས་ཀྱི་འཁྲབ་སྟོན་སྤེལ་ས་ཞིག་ཏུ་འགྱུར་གྱི་ཡོད་པའི་གནས་ཚུལ་འདི་ནི་ད་རེས་གཅིག་པུ་མིན་པར་དེ་སྔ་ཐེངས་མང་བྱུང་མྱོང་ཡོད་པ་རེད། ཡང་གནས་ཚུལ་ཤེས་རྟོགས་བྱུང་བར་གཞིགས་ན། ད་ལྟའི་ཆར་སྒྱུ་རྩལ་པ་ཚའེ་གོ་ཆང་དང་མཉམ་ལས་ཚོང་ལས་ཁང་Arc'teryx ཞེས་པ་ནས་དགོངས་སེལ་གྱི་གསལ་བསྒྲགས་ཤིག་སྤེལ་ཡོད་འདུག་འོན་ཀྱང་རྒྱ་ནག་གི་སྤྱི་ཚོགས་དྲ་ལམ་ཐོག་ལ་ཡང་མུ་མཐུད་ནས་རྒྱ་མི་ཁོང་གི་བྱ་སྤྱོད་ལ་ཡང་སྐྱོན་བརྗོད་དང་གླེང་སློང་ཤུགས་ཆེན་བྱེད་བཞིན་འདུག་གཞན་ཡང་དེ་སྔོན་1996་ལོར་རྒྱ་ནག་གི་གློག་བརྙན་འཁྲབ་སྟོན་པ་ཧྥང་ཞའོ་ནི་གིས་རང་བྱུང་དམར་པོ་ཞེས་རྒྱ་ནག་གཞུང་ཕྱོགས་ཀྱི་དྲིལ་བསྒྲགས་མངོན་པའི་གློག་བརྙན་ཞིག་བཟོས་སྐབས། གངས་རུད་ཀྱི་རྣམ་པ་ཞིག་བཟོ་བའི་ཆེད་དུ་བོད་ཀྱི་འཁྱགས་རོམ་ལ་ཡང་འབར་རྫས་བེད་སྤྱོད་བྱས་ཏེ། འཁྱགས་རོམ་གྱི་ཟུར་བཞི་ལ་ཡང་གནོད་འཚེ་ཚབས་ཆེན་ཞིག་ཕོག་ནས། ད་ཆ་ལོ་ངོ་30་ཙམ་ཕྱིན་པ་ཡིན་ན་ཡང་། ད་དུང་ཡིན་ན་ཡང་སེམས་ལ་ཡང་སྐྲག་སྣང་སྐྱེ་དགོས་པའི་རྨ་ཁ་ཞིག་མཐོང་རྒྱུ་ཡོད་ལ། འཁྱགས་རོམ་འདི་ད་ཆ་སླར་གསོ་བྱེད་ཐབས་བྲལ་བའི་གནས་སུ་ལྷུང་ཡོད་པ་ཚང་མས་མཁྱེན་གསལ་རེད།